ང་ཚོ་བོད་པ་དངོས་གནས་དྲང་གནས་ཧ་ལས་ཡག་རེད་ཤག་འཛམ་བུ་གླིང་འདིའི་སྒང་ལ་ནང་པ་དུང་ཕྱུར་ཁ་ཤས་ཤིག་ཡོད་རེད། གཅིག་བྱས་ན་དུང་ཕྱུར་བཅུ་གྲངས་ཤིག་ཕལ་ཆེར་མེད་འགྲོ། ནང་པ་དགའ་རབ་ཅིག་ཡོད་རེད། ཡོད་རེད་དེ། ད་ཕལ་ཆེར་བི་ལིན་གཅིག་མ་ཟིན་ཞིག་ཕལ་ཆེར་ཡོད་རེད། ཡོད་རེད། དེའི་ནང་ལ་སངས་རྒྱས་པའི་ཆོས་སྤྱི་དང་དེའི་ཉིང་ཁུ་རུ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་འདྲའི་ནཱ་ལེནྡྲའི་ཆོས་བརྒྱུད་དུས་ད་ལྟ་ཡིན་ན་ཡང་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་ག་སུ་གཅིག་ལ་མི་འདུག་དེ་ང་ཚོ་བོད་པའི་གཅེས་ནོར་རེད། དངོས་གནས་རང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕྱི་རྩིས་ནང་རྩིས་ཤིག་ཡོང་ཐུབ་ཡ། མཐར་ཐུག་དེ་སེམས་སྐྱིད་པོ་བག་ཕེབས་པོ་ཞིག་ཡོང་ཐུབ་ཡ། དེ་ལ་བརྟེན་ནས་ལུས་བདེ་བ་དང་ཚེ་རིང་བ་ཡོང་ཐུབ་ཡ་ཅིག་གིས་རང་ལ་ཡིན་ནའི་ཕན་ཡ། གཞན་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་རེས་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ཆགས་སྡང་གི་རུ་འཛིང་བསྡད་མཁན་འདིའི་ནང་ལོགས་ལ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་དད་པ་བྱས་ནས་མིན་པ་ཡིན་པ་མིན་པ། དངོས་གནས་དྲང་གནས་ཀྱི་ང་རང་ཚོའི་སེམས་ཁམས་རིག་པའི་གནས་ཚུལ་འདི་ཡག་པོ་ཞིག་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་པ། སེམས་ཞི་བདེ་དཀྲུག་མཁན་དེ་ག་འདྲ་ག་འདྲ་ཡིན་པ་དེ་ཡི་དེ་སེམས་ཁམས་རིག་པའི་རྣམ་གཞག་ཤེས་པའི་ཐོག་ནས་ཨ་ནི་འགྲེལ་བཤད་བརྒྱབ་ཡོང་དུས་མིའི་ཡིད་ཆེས་རྙེད་ཡ། གོ་བ་ལེན་ཐུབ་ཡ། འདུག་ག་དེ་འདྲ་ཡིན་དུས་ཚན་རིག་པའི་དངོས་གནས་དྲང་གནས་ཀྱི་པའི་མཁས་དབང་སྙན་གྲགས་ཡོད་པའི་ཚན་རིག་པ་དེ་འདྲས་ཀྱིས་དོ་སྣང་བྱེད་བསྡད་ཀྱི་འདུག་ག་སྐྱེ་བ་ཕྱི་མ་དང་གཅིག་དེ་འདྲས་ཀྱི་ཐོག་ནས་ཆོས་དད་བྱས་ནི་མ་རེད། ཁོ་དངོས་ཡོད་གནས་ཚུལ་གྱི་མིའི་བསམ་བློའི་འགྲོ་སྟངས་དེ་ཡི་དེ་གང་ལྟར་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་འགྲོ་ཡ་གཅིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་ཅིག་བྱས་ཡོང་གི་འདུག་ག་ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཅིག་ཆོས་སློབ་ཁྲིད་ཟེར་ཡ་དེ་ཅིག་གཞན་དོན་རུ་འདི་འདྲ་ཅིག་བསླབ་ཤེས་པ་གཅིག་པོ་ཅིག་གཏན་ནས་མ་རེད། ཡིན་གཅིག་མིན་གཅིག་ནང་ཆོས་ངོ་སྤྲོད་བྱས་ནས།